ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ད་ཕྱི་ཟླ་5པའི་ཚེས་1ཉིན་ད་བརྙན་ཐུང་ནང་ལ་ད་ལྟ་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་གནས་ཚུལ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེའི་ཆ་ལ་ཁའོ་ད་ཅིག་ད་སྐར་མ་སྐར་མ་ལ་ཁའོ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ཁའོ་ད་ཅིག་ད་མགོ་ཅིག་ཚེས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་མགོ་ནས་དེ་རེད་ད་བརྙན་ཐུང་ཅིག་ག་གསན་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ཡང་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཨ་ནི་མགོ་ནས་དེ་རེད་ད་ཅིག་དམག་ཤོར་བའི་དེ་འདྲའི་གང་ལྟར་བས་གནས་ཚུལ་ཡིན་ནམ་དེ་འདྲའི་གང་ལྟར་བས་ད་ཉེན་ཁ་འདྲ་བོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་འདུག་བ། ད་དེ་རྡོག་རྡོག་བཤད་ན་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ཁའོ་ད་ཅིག་གྲོས་བསྡུར་སོགས་ཅིག་བྱས་རྗེས་གང་ལྟར་ཁོ་གཉིས་དཀའ་ངལ་སེལ་ཏེ་ག་ལ་གང་འཚམ་ཁག་པོ་འདྲ་བོ་ཅིག་ཆགས་འདུག་བ། ད་དེ་ཡང་སྤྱིར་བཏང་གྲོས་བསྡུར་ལམ་ནས་གང་ལྟར་དཀའ་ངལ་སེལ་ཏེ་ཆེད་དུ་དཔེ་དེ་ཁ་སང་དུ་ནས་འགོ་བཙུགས་རྗེས་གང་ལྟར་ད་ཅིག་སྐུ་ཚབ་ཐད་ཀར་ཐུག་ནས་གྲོས་བསྡུར་བྱས་ནས་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་གང་ལྟར་རྒྱལ་ཁབ་གཞན་མ་ཡིས་ཁོ་གཉིས་དཀྱིལ་མར་བར་འདུམ་སོགས་བརྒྱབ་རྗེས་གང་ལྟར་གྲོས་བསྡུར་སོགས་མང་པོ་ཞེ་པོ་བྱས་ནས་གྲོས་བསྡུར་བྱས་ཙམ་མ་ཡིན་པ་རྦད་དེ་གྲོས་བསྡུར་བྱས་སོགས་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་གྱི་ངོས་ནས་ཚུར་རྦད་དེ་ཨ་རི་ལ་སྒོ་ནས་དེ་རེད་ད་ཅིག་གྲོས་འགོ་ལབ་རེད། གྲོས་ཆོད་གསར་བ་དང་སྤྲད་ཡོད་དེ་འདྲ་གནས་ཚུལ་དེ་རེད་བ། ད་ཡིན་ན་དེ་འདྲ་གང་ལྟར་བས་ད་ཅིག་ཐབས་ཤེས་མང་པོ་བྱས་ཡོད་ན་གང་ལྟར་ད་ད་ལྟ་ཚེ་ལ་གང་ལྟར་གྲོས་བསྡུར་ལམ་ནས་ཁོ་གཉིས་དཀའ་ངལ་སེལ་ཏེ་ཏོག་ཙམ་ཁག་པོ་ཆགས་འདུག་འོ་དེ་འདྲ་སོང་ཙང་ད་ད་ལྟ་ཚེ་ལ་གང་ལྟར་ཨ་རིའི་ངོས་ནས་ཨ་ནི་ཕར་ཨི་རན་ལ་སྒོ་ནས་ད་ཅིག་དྲག་རྒོལ་བྱས་དེ་འདྲ་གང་ལྟར་བས་ད་ག་གནས་ཚུལ་ཅིག་གང་ལྟར་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཨ་རིའི་ངོས་ནས་ད་ཕར་སྒོ་ནས་ཨི་རན་ལ་དྲག་རྒོལ་བྱས་དེ་འདྲ་གང་ལྟར་བས་ད་ཅིག་ཁོ་ཉེན་ཁ་ཅིག་སླེབས་ཡོད་སོང་ཙང་ཨ་ནི་ཨི་རན་ཡང་ཏོག་ཙམ་གང་ལྟར་ད་ཅིག་ཞེད་ཀྱི་ཡོད་པའི་བཟོ་འདྲ་གང་ལྟར་ཨི་རན་ངོས་ནས་ཏོག་ཙམ་གང་ལྟར་ཅིག་ཡང་གང་ལྟར་ད་ཅིག་ཁ་ལོ་བསམ་བློ་གཞན་མ་སོགས་ཅིག་བཏང་རྗེས་ཡང་ཕལ་ཆེར་ད་ལྟ་ཁ་སང་ཚེས་3ཡམ་དེང་ད་ཚེས་ཕལ་ཆེར་1ནང་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་སྒོ་ནས་ཕར་ད་ཨ་རི་ལ་དེ་རེད་ད་ཅིག་གྲོས་ཆོད་ལབ་ཡམ་དེ་འདྲ་གང་ལྟར་གན་རྒྱ་གསར་བ་ཞིག་བཏང་གི་ཡོད་དེ་འདྲ་ཡང་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་ཡང་ད་དེ་ཨི་རན་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་བརྒྱུད་ནས་དེ་རེད་ད་ཅིག་སྒོ་ནས་ཡང་གྲོས་ཆོད་གསར་བ་ཞིག་བཏང་ཡོད་དེ་འདྲ་གང་ལྟར་བས། ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན། ད་དེ་ཡང་ཅིག་བཏང་ད་ཁ་སང་དུ་ད་ཨི་རན་ངོས་ནས་དེ་འདྲའི་གྲོས་ཆོད་གསར་བ་ཞིག་བཏང་ཡང་བཏང་རོགས། ད་ཡང་དེའི་གྲོས་ཆོད་གསར་བ་ཞིག་ནང་ལ་ད་ལྟ་ག་ཟེར་དེ་ཨ་རིའི་ངོས་ནས་ནི་ཨི་རན་གྱི་མཚོ་ལམ་བཀག་ཡ་གསང་ཡ་དང་དེའི་མཉམ་དུ་ད་ཨི་རན་ཁོ་རང་ངོས་ནས་དེ་རེད་ད་ཅིག་ཁོ་རང་ཚོ་འགྲམ་ལ་ཡོད་རྒྱུ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བ་སི་ཊྲེཊ་ཧོར་མུ་ཛི་བཀག་ཡ་ཚོ་གསང་ཡ་ཙམ་ཞིག་མ་གཏོགས་ཨ་ནི་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི་ཚོ་གང་ལ་དམིགས་བསལ་གྱི་དེ་རེད་ཁོ་ཚོ་གི་ཅིག་གང་ལྟར་སྐད་ཆ་བཤད་ཡིན་པའི་གནས་སྟངས་ཤིག་དེའི་གྲོས་ཆོད་དེ་ལ་གལ་གསལ་བོ་མི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་དེའི་གང་ལྟར་གྲོས་ཆོད་དེ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱབ་སྐྱོར་ཅིག་གལ་བྱས་མ་སོང་བ། ཨ་ནི་འདི་ལྟར་རྒྱབ་སྐྱོར་བྱས་ཚབ་ལ་གང་ལྟར་ད་ལྟའི་ཆར་སྒོ་ནས་དྲག་རྒོལ་བྱས་དེ་འདྲའི་འཆར་གཞི་ཞིག་བཏིང་འདུག་འོ་དེ་འདྲའི་གང་ལྟར་ད་གནས་སྟངས་དེ་ལ་གཞིགས་བྱས་ཡང་ད་དེ་རིང་དུ་ཨ་ནི་ཨི་རན་ངོས་ནས་སྒོ་ནས་ཡང་དེ་འདྲའི་གྲོས་ཆོད་གསར་བ་ཅིག་ཨ་རི་ལ་བཏང་ཚར་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན། བལྟས་ན་དེ་འདྲའི་གྲོས་ཆོད་གསར་བ་བཏང་ནང་ད་ཡང་དེའི་གྲོས་ཆོད་གསར་བ་སོགས་ལ་ཨ་ནི་ཨ་རི་གིས་རྒྱབ་སྐྱོར་ཅིག་བྱེད་ཀྱི་ཡིན་དང་མིན་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤིག་ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ལབ་ཡ་བྱས་ན་ད་དེ་ད་ལྟ་དེ་རིང་དུ་ད་ཨི་རན་ངོས་ནས་ཕར་ཨ་རི་ལ་བཏང་ཡ་གི་གྲོས་ཆོད་གསར་བ་དེ་གི་ནང་ལ་ཡང་བསྐྱར་ཁོང་ཚོ་ངོས་ནས་ཕལ་ཆེར་རྡུལ་ཕྲན་གྱི་ལས་གཞི་སོགས་ལ་ཡང་བསྐྱར་དེ་འདྲ་ཅིག་གང་ལྟར་སྐད་ཆ་ཅིག་གལ་སྐད་ཆ་བཤད་དེ་འདྲ་གང་ལྟར་ཕལ་ཅིག་ཆ་རྐྱེན་སོགས་གལ་ཡོད་ས་མ་ལོ། ད་དེ་ལ་ལྡོག་སྟེ་གང་ལྟར་ཁ་སང་སྔོན་མ་གི་གྲོས་གཞི་རྙིང་པ་དང་འདྲ་བོ་འདྲ་བོ་ཅིག་མ་གཏོགས་རྡུལ་ཕྲན་གྱི་ལས་གཞི་དང་ཡང་སྐད་ཆ་བཤད་དེ་གལ་ཡོད་ས་མ་ལོ། ད་ཡིན་ན་མེད་བ་ན་གང་ལྟར་ཡང་ཨ་རི་གི་ནས་དེ་གི་གྲོས་གཞི་ས་གང་ལྟར་གྲོས་གཞི་གསར་བཤད་དེ་ལ་བསམ་བློ་ཅིག་བཏང་ཐུབ་ཁག་པོ་རེད་ལོ། ད་དེ་ག་རེ་ཟེར་ན། ད་དེ་ད་ལྟ་ཟེར་ལ་ནི་ཨི་རན་གྱི་ངོས་ནས་ཚུར་ཨ་རི་ལ་གང་ལྟར་ད་ཅིག་ཁ་ལོ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་དང་འབྲེལ་བའི་ཐོག་ནས་ཨ་རི་ལ་ཚུར་ལམ་སང་དེ་འདྲས་ཀྱི་ཉེན་ཁ་ཅིག་ད་ལྟའི་ཆ་ལ་གལ་མི་འདུག་ལོ། ད་དཔེར་ན་སྤྱིར་བཏང་དེ་དེ་འདྲའི་ཉེན་ཁ་ཅིག་མེད་པ་ད་དམག་འཁྲུག་དེ་མ་ཤོར་གྱི་སྔོན་ལ་ཡང་དེ་འདྲས་ཅིག་ཉེན་ཁ་ཡོད་མ་རེད། དེ་ཡིན་ན་ད་གང་ལྟར་དམག་འཁྲུག་དེ་འགོ་བཙུགས་ཚར་རྗེས་ན་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་གང་ལྟར་ད་ཨ་རི་ག་དེ་འདྲའི་རྒྱུ་མཚན་ཅིག་སྤྲད་ཀྱི་རེད་བ། ད་ཡིན་ན་དེ་འདྲའི་རྒྱུ་མཚན་སྤྲད་ཀྱི་ཡོད་བ་ན་འདི་ད་ཁ་སང་ད་ཚེས་30ཉིན་ཚོ་ལ་ནི་ཨ་རིའི་གྲོས་ཚོགས་ངོས་ནས་ནི་ཨ་རིའི་བདེ་སྲུང་ལས་ཁུངས་བདེ་སྲུང་ག་ཟེར་བདེ་སྲུང་དེ་འདྲ་བཀའ་བློན་པིཊ་ཧེག་སེ་ལ་དེ་ག་ད་དེ་དང་འབྲེལ་བའི་དོན་དྲི་བ་དྲིས་སྐབས་སུ་དེའི་སྐབས་སུ་པིཊ་ཧེག་སེ་ལན་ག་རེ་བརྒྱབ་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ནི་ཨི་རན་གྱི་རྡུལ་ཕྲན་གྱི་དེ་འདྲའི་གང་ལྟར་ཨ་རི་ལ་ཉེན་ཁ་ཞིག་གལ་མི་འདུག་མདོག་མདོག་སྐད་ཆ་བཤད་འདུག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ད་ལྟའི་ཆ་ལ་གྲོས་གཞི་གསར་བ་ནང་ལ་ད་རྡུལ་ཕྲན་གྱི་དེ་འདྲའི་ད་ལས་གཞི་སྐོར་ལ་སྐབས་གཅིག་རིང་སྐད་ཆ་བཤད་མིན་པ་ཡིན་ན་ཡང་གང་ལྟར། ད་དེ་གང་ལྟར་ད་ཅིག་ལས་སྟངས་སུ་ར་བྱས་བྱས་ཡང་གང་ལྟར་ཨི་རན་མཉམ་དུ་གྲོས་བསྡུར་ཅིག་བྱེད་ཐུབ་པའི་གི་རེ་བ་ཡོད་ལོ། ད་དེ་ག་རེ་ཟེར་ན་གང་ལྟར་ད་དེ་ད་ལྟའི་ཆ་ལ་གང་ལྟར་ཁ་ལ་ཁོ་གཉིས་ཀྱི་ ད་ཅིག་དཀའ་ངལ་དེ་མུ་མཐུད་འགྲོ། ཨ་ནི་དེ་ཙམ་མ་སྒོ་ནས་ཡང་ད་ག་ད་ཅིག་དྲག་པོ་དང་སྒོ་ནས་ག་ད་དམག་རྒྱག་ཡ་སོང་གང་ལ་ཨ་ནི་ཁོ་ཨི་རན་ལ་ཕར་དཀའ་ངལ་ཅིག་སྤྲད་ཙམ་མ་ཡིན་པ་ཨ་ནི་ཨ་རི་ལ་ཡང་ག་ད་ད་གྱོང་གུན་དང་གང་ད་ཕེ་ཁོ་ཉེན་ཁ་ཞེ་པོ་ཡོད་རེད། འོ་དེ་འདྲ་སོང་ཙང་ག་ད་ད་ལྟའི་ཆ་ལ་ཨ་རི་འདྲ་བོ་ཆ་མཚོན་པ་ན་ཆ་མཚོན་པ་རང་ད་ཨི་རན་མཉམ་དུ་ཁོ་གྲོས་བསྡུར་གྲོས་གཞི་ཅིག་བཞག་ག་ཡ་མ་ག་ད་གྲོས་བསྡུར་བྱས་བསྡད་པ་ཡོད་རེད། དེ་འདྲ་སོང་ཙང་ཅིག་བྱས་ན་ད་ལན་ད་ལྟ་ཨི་རན་གྱིས་བཏང་རྒྱུ་ག་ནི་གྲོས་གཞི་གསར་པ་དེ་གང་ལ་གྲོས་བསྡུར་བྱེད་མདོག་ཁ་པོ་རེད། ཡང་མ་དེ་ལ་གང་ལྟར་ཨ་རི་གིས་ཡང་ད་ལན་ཅིག་བྱས་ན་བསམ་བློ་ཅིག་བཏང་མདོག་ཁ་པོ་རེད་ལབ་ནས་དེ་རིང་ཡང་ཕེ་བསམ་ཚུལ་ཞིག་ནི་དེ་འདྲ་ཡོང་གི་འདུག་ད་ཡིན་ན་དེ་འདྲའི་བསམ་བློ་ཅིག་བཏང་གི་ཡོད་དམ་མེད་དེ་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མཉམ་དུ་ཡང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ངེད་ལ་ཤོག་ནང་ད་ཡི་ད་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ཨ་ནི་སྒོ་ནས་དེ་རེད་ད་ཅིག་དམག་ཤོར་རེད་དེ་འདྲའི་ཉེན་ཁ་རེད་འདུག་ད་དེ་ཉེན་ཁ་སླེབས་སྟངས་དེ་ཡང་ད་དེ་ཕལ་ཆེར་ད་ཁ་སང་ཚེས་ཕལ་ཆེར་དེ་རིང་ད་ལྟ་ཚེས་1་ཉིན་སུ་ལ་ནི་ད་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཨ་རི་དམག་སྒར་ཚང་མ་གི་དེ་རེད་ད་ཅིག་དམག་སྒར་ལྟེ་བ་ལ་ཡང་གང་ལྟར་དམག་སྒར་ཡིན་ན་མེད་ད་སེན་ཀོམ་ལབ་མཁན་དེ་ག་ནས་ཡང་སྒོ་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་ཡིན་ན་རེད་གང་ལྟར་བས་ད་ཅིག་བརྙན་ཐུང་བཟོ་འདྲ་ཅིག་ག་རེ་བསྟན་འདུག་ལབ་ན་ད་དེ་ད་ལྟ་ཚེ་ལ་ད་ལྟ་ཁ་ཆེ་གི་ས་ཁུལ་སུ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཨ་རི་གི་མཚོ་དམག་གྲུ་གཟིངས་ཚོ་ལ་སྒོ་ནས་དེ་རེད་ད་ཅིག་གང་ལྟར་ད་ཅིག་བམ་ཚོ་ག་རེ་ཡིན་ན་རེད་སྒོ་ནས་གང་ལྟར་དེ་ཚོ་ནང་ལ་ད་ཅིག་མཚོན་ཆ་ཚོ་ཚང་མ་སྒོ་ནས་བཞག་ནི་དེ་ཙམ་མ་ཡིན་པ་དེ་གི་གྲུ་གཟིངས་ནང་ལ་ད་ཅིག་གང་ལྟར་ཁ་ལག་དང་ག་རེ་རྒྱལ་སྒོ་མང་པོ་ཤོར་བཞག་ད་དེ་ཚོ་ཚང་མ་སྒོ་ནས་གང་ལྟར་བས་ད་ཅིག་གང་ལྟར་ཅིག་གང་ལྟར་ཁོ་སྒོ་ནས་ཅིག་བཟོ་གི་ཡོད་དེ་རེད་གང་ལྟར་བས་གསལ་བསྒྲགས་བཟོ་ཅིག་བྱས་ཆོག་ད་དེ་ཤུལ་ལ་གང་ལྟར་ད་དེ་ཆ་ལ་ད་ཁོ་དྲག་པོ་ཅིག་བྱེད་ཀྱི་ཡིན་ན་མེད་ན་གང་ལྟར་ད་ཅིག་བྱེད་གང་ལྟར་རྣམ་པ་དེ་ཞེ་པོ་ཅིག་གང་ལྟར་ཤུགས་ཆེ་བོ་འདྲ་ཅིག་གང་ལྟར་ཅིག་བསྟན་གྱི་འདུག་ད་དེ་ཡང་དཔེར་ན་ད་དེ་འདྲས་ཀྱི་གང་ལྟར་གྲུ་གཟིངས་ལ་ད་བམ་ཚོ་ག་རེ་དང་ནི་རྦད་དེ་ཁ་ལག་དང་དེ་ཚོ་ཚང་མ་ཅིག་ཕར་སྒོ་ནས་རྒྱག་ཡས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟའི་ཆ་ལ་གནས་ཚུལ་ཁ་ཤས་ནང་ག་རེ་ཐོན་འདུག་ལབ་ན་ད་དེ་ད་ལྟ་ཨ་རི་ད་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཨ་རིའི་དམག་སྒར་ལྟེ་བ་དང་ད་སེན་ཀོམ་ངོས་ནས་ཨ་ནི་ཨ་རིའི་བདེ་སྲུང་ལས་ཁུངས་ལ་རེ་བ་ཞིག་ཡང་བདེ་སྲུང་ལས་ཁུངས་ངོས་ནས་ད་ཨ་རི་གི་ཟེར་རྒྱུ་དེ་རེད་ད་ཅིག་མཚོན་ཆ་གཞན་སྣ་ཚོ་ཧའི་པོ་སོ་ནིག་ཡང་ད་གང་ལྟར་ཁ་ཆེ་ས་ཁུལ་ལ་བཏང་གི་ཡོད་དེ་འདྲའི་རེ་བ་དེ་ར་ཞིག་ཡོད་པའི་གནས་ཚུལ་ཅིག་དེང་དོན་དེ་ཙམ་མ་ཡིན་པ་ད་ལྟ་ཁ་གསལ་དེ་ཨ་རི་གི་དེ་གྲ་སྒྲིག་བྱས་ཙམ་མ་ཡིན་པ་ནི་ད་ལྟའི་ཆར་ད་ཨི་ཟི་རལ་ངོས་ནས་ཞེ་པོ་ཞིག་གྲ་སྒྲིག་བྱེད་ཀྱི་ཡོད་ད་གནས་ཚུལ་ཐོན་གྱི་འདུག་ད་དེ་ཡང་དཔེར་ན་ཕལ་ཆེར་ཁ་སང་ཚེས་30་སུ་ན་ཡིན་ས་ད་དེ་ཨི་ཟི་རལ་གྱི་དེ་རེད་ད་ཅིག་ད་ད་མཁའ་དམག་གི་ལྟེ་གནས་དང་དེ་ཚོ་བན་གིར་ཁ་ལོ་ད་ཅིག་ཨེར་པོར་ལ་ཉེ་ད་དེ་ཚོ་ནང་ལ་ད་ད་ཅིག་མཁའ་དམག་གི་གནམ་གྲུ་ལ་སྣུམ་བླུགས་མཁན་དེ་འདྲའི་གང་ལྟར་ཨ་རི་གི་གནམ་གྲུ་ད་སྣུམ་ཁུར་མཁན་གྱི་གནམ་གྲུ་ཞེ་ན་ཆེ་བོ་ཞེ་བོ་མང་པོ་ཞེ་བོ་ཞིག་གང་ལྟར་ཕེབས་ནས་སླེབས་ཤག་སླེབས་ཙམ་མ་ཡིན་པ་ཕལ་ཆེར་ཁ་སང་གི་དེ་རེད་ད་གང་ལྟར་ཕལ་ཆེར་ད་ལེ་ད་དེ་ནང་ལ་ཨ་རི་ངོས་ནས་སྒོ་ནས་ཨི་ཟི་རལ་ལ་དེ་རེད་ད་ཅིག་མཚོན་ཆ་ཚོ་མང་པོ་ཞེ་བོ་ཞིག་བཏང་འདུག་ད་དེ་ཤུལ་ལ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་གང་ལྟར་དྲག་རྒོལ་ཅིག་བྱེད་ཀྱི་ཡིན་ན་མིན་ན་གང་ལྟར་ཨ་རི་དང་ཨི་ཟི་རལ་གྱི་གྲ་སྒྲིག་ཞེ་བོ་བྱེད་ཀྱི་ཡོད་དེ་རེད་གནས་སྟངས་འདྲ་བོ་རེད་ཤག་ནི་ཨ་རི་དང་ཨི་ཟི་རལ་གྱི་གྲ་སྒྲིག་བྱས་ཙམ་མ་ཡིན་པ་ནི་ཨི་རན་གྱི་ངོས་ནས་ད་ད་ལྟའི་ཆ་ལ་གང་ལྟར་ཅིག་གྲ་སྒྲིག་བྱེད་ཀྱི་ཡོད་གནས་སྟངས་རེད་ཤག་ད་དེ་ག་རེ་ཟེར་ན། ད་དེ་ད་ལྟ་ག་རེ་ཟེར་དེ་ཨི་རན་གྱི་དེར་ད་ཅིག་མེ་ཤུགས་འཕུར་མདའ་ཞེ་ན་ཚ་བོ་དང་ནི་ད་ལྟ་ག་རེ་ཟེར་དེ་མི་མེད་གནམ་གྲུ་ཞེ་ན་ཚ་མང་པོ་ཞེ་བོ་ཅིག་ས་འོག་ལ་ཡོད་རེད། ཨ་ནི་ས་འོག་ལ་ཡོད་ཙམ་མ་ཡིན་པ་ད་དེ་ས་འོག་ལ་ཡོད་རྒྱུ་ག་ལ་གང་འཚམ་ཞིག་ཁ་སང་དུ་ཨ་རི་དང་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་བྱས་ཁོ་ཚོ་ས་འོག་ལ་ཤོར་ཏེ་འོ་ད་སོ་ད་དེ་ས་འོག་ལ་ཤོར་རྒྱུ་ད་དེ་རྗེས་ལ་ཡང་ཡང་བསྐྱར་ཡར་འཐེན་ཡས་ཀྱི་དེ་འདྲའི་ཐབས་ཤེས་དེ་འདྲ་བྱེད་ཀྱི་ཡོད་ཡང་གནས་ཚུལ་དེ་འདྲ་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་རན་ངོས་ནས་ད་ཅིག་གྲ་སྒྲིག་སོགས་བྱེད་ཀྱི་ཡོད་གནས་སྟངས་ཅིག་རེད། དེ་ཕྱི་ད་དེ་མཉམ་དུ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཡང་ད་ལྟ་ཚེ་ལ་ད་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་མཐོ་རིམ་འགོ་ཁྲིད་ཚོ་ཡང་ཏིག་ཞིག་དེ་ཐོན་གྱི་མེད་པའི་དེ་འདྲ་ཡང་ཕའི་གནས་ཚུལ་ཅིག་ཐོན་གྱི་འདུག་བ། དེ་ནས་དེ་གི་གནས་ཚུལ་དེ་རྦད་དེ་གསར་ཁང་མང་པོ་ནང་གས་ཐོན་གྱི་མི་འདུག་དེ་ནས་གང་ལྟར་གསར་ཁང་གཉིས་གསུམ་ནང་ཐོན་གྱི་འདུག་ད་དེ་གནས་ཚུལ་དེ་ག་འདྲ་ཐོན་འདུག་ལབ་ན་ད་དེ་ཕལ་ཆེར་དེ་རིང་དུ་ཁ་སང་ཡིན་ཟེར་ཕལ་ཆེར་ཁ་སང་ཚེས་30་ནང་ལ་ཨ་ནི་ཨི་རན་གྱི་སྲིད་འཛིན་དང་དེ་འདྲ་གྲོས་ཚོགས་ཚོགས་གཙོ་དེ་ངོས་ནས་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་ལ་གང་ལྟར་ཕར་ད་ཅིག་སྐྱོན་བརྗོད་བཟོ་འདྲ་ཞེ་པོ་ཅིག་སྐྱོན་བརྗོད་ག་རེ་བྱས་འདུག་ལབ་ན་ད་དེ་གང་ལྟར་ཁ་སང་དུ་ཨི་རན་སྐུ་ཚབ་དང་ནི་ཨ་རི་སྐུ་ཚབ་གཉིས་བར་ལ་གྲོས་བསྡུར་བཟོ་འདྲ་བྱེད་སྐབས་སུ་དེ་སྐབས་སུ་ཨི་རན་གྱི་དེར་ད་ཅིག་རྡུལ་ཕྲན་གྱི་ལས་གཞི་ཚོ་སྒང་ལ་གྲོས་བསྡུར་དེ་བྱས་རེད་བ། རོ་ད་དེ་གང་ལྟར་གྲོས་བསྡུར་བྱེད་སྐབས་སུ་ཨ་ནི་རྡུལ་ཕྲན་ལས་གཞི་དེ་སྒང་ལ་གྲོས་བསྡུར་གང་འདྲ་བྱེད་ཡོད་རེད། ཨ་ནི་དེ་སྒང་ལ་ཆ་རྐྱེན་གང་འདྲ་བཏོན་ཡོད་རེད། ཨ་ནི་དེ་ཚོ་སྒང་ལ་གང་ལྟར་ཕར་ད་ཅིག་ཨ་རི་ལ་ལན་ག་རེ་ག་རེ་རྒྱག་གི་ཡོད་མེད་སྒང་ལ་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ཕར་ད་ཅིག་ལམ་སྟོན་ཞུ་ས་འདྲ་བོ་དེ་ཅིག་དང་ད་ལམ་སྟོན་ཞུ་ཡས་ནས་གང་ལྟར་ཕར་སྙན་སེང་ཞུ་ས་འདྲ་བོ་དེ་ཨི་རན་སྲིད་འཛིན་ལ་སྙན་སེང་ཞུ་དགོས་རེད་བ། རོ་ད་ཡིན་ན་ཡིན་ཙང་ཨི་རན་གྱི་ཕྱི་སྲིད་ལ་སྙན་སེང་མ་ཞུ་ཡ་མ་གང་ལྟར་དེ་འདྲའི་གང་ལྟར་ཅིག་ལམ་སྟོན་མ་ཞུ་སྔོན་ལ་ཨ་ནི་ཁོ་གི་དང་པོ་ད་ཨི་རན་གསར་བརྗེ་དམག་དཔུང་རྩ་ནས་གསར་བརྗེ་དམག་དཔུང་འགོ་ཁྲིད་མཁན་ད་དམག་དཔོན་མཐོ་ཤོས་ཡོད་ད་ཁྱེད་ཁོ་གི་རྩ་ནས་ད་ལམ་སྟོན་ད་གང་ལྟར་ལམ་སྟོན་ཞུ་ཡས་མེད་ཡིན་ནའི་སྙན་སེང་ཚང་མ་ཁོ་ལ་སྙན་སེང་ཚང་མ་ཁོ་ལ་ཞུས་སོང་། དེ་རེད་ཚོ་དེ་རིང་གནས་སྐབས་ཤིག་ད་ལྟའི་ཆར་ད་ཨི་རན་གྱི་སྲིད་འཛིན་དང་ནི་གྲོས་ཚོགས་ཚོགས་གཙོ་གི་ངོས་ནས་ཨི་རན་ཕྱི་སྲིད་བཀའ་བློན་ལ་ད་ཅིག་སྐྱོན་བརྗོད་བྱས་སྐྱོན་བརྗོད་བྱས་ཙམ་མ་ཡིན་པར་ད་ལྟའི་ཆར་ད་ཁོ་རྦད་དེ་ད་ཅིག་ཕྱི་སྲིད་བཀའ་བློན་ནི་མར་གང་ལྟར་གནས་དབྱུང་བཏང་ཡས་ཐབས་ཤེས་བྱེད་ཀྱི་ཡོད་ཡང་དེ་འདྲའི་གང་ལྟར་ཕའི་གནས་ཚུལ་ཅིག་ཐོན་འདུག་དེ་ཚོ་ལ་ལྟ་བའི་སྐབས་སུ་ད་དེ་འདྲ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལབ་པ་ནང་ལྟར་གྱི་ཨ་ནི་ཨི་རན་གྱི་ནང་ལ་ད་ཅིག་ཁོ་རང་ཚོ་འགོ་ཁྲིད་ནང་ལ་ད་ཅིག་ལྟ་བ་མཐུན་ཕྱོགས་གང་ནས་ཡིན་གང་ལྟར་ལྟ་བ་ལངས་ཕྱོགས་གང་ནས་ཏིག་གང་ལྟར་མཐུན་གྱི་མེད་པའི་གནས་སྟངས་རེད་ཤག་ད་འདི་ག་རེ་ཟེར་ན་ཏིག་གང་ལྟར་གུ་ཡངས་ང་དེ་ཚོ་གི་བསམ་བློ་བཏང་སྟངས་ཤིག་དང་ཨ་ནི་དེ་གི་མཉམ་དུ་ལྟ་བ་མཁྲེགས་ཀ་ཚོ་གང་ལྟར་ད་ཁོ་ཚོ་བསམ་བློ་བཏང་སྟངས་རོ་ད་དེ་ཚོ་ནང་ཏིག་གང་ལྟར་འཁྲུག་གི་ཡོད་དེ་འདྲ་ཡང་གནས་སྟངས་གཅིག་རེད་ཤག་ དེ་བཞིན་ད་དེ་ནས་ཡང་ཏོག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་དེ་རིང་ད་ལྟ་ཚེས་1་ཉིན་ཚུལ་ལ་ནི་ཨི་རན་དེར་ད་ཅིག་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ཚོགས་གཞོན་དེ་ངོས་ནས་ནི་ཡང་གསལ་བསྒྲགས་སུ་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་ག་ཟེར་འདི་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་རེད། ད་ཅིག་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་བོ་ཨ་ནི་སི་ཊྲེཊ་ཧོར་མུ་ཛི་ལབ་མཁན་འདི་ད་འདི་ག་ད་ཁོ་རང་བཞིན་གྱི་ག་ད་ཨི་རན་ལ་བདག་རྒྱུ་དེ་འདྲའི་ག་ད་བས་ད་མཚོ་ལམ་ཅིག་ཆགས་ཀྱི་ཡོད་རེད། ད་དེ་ད་ང་ཚོ་སྔོན་ལ་ལབ་པ་ནང་ལྟར་གྱི་དེ་རྒྱལ་སྤྱིའི་མཚོ་ལམ་དེ་གལ་ཆགས་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་མ་འོངས་པ་དེ་གི་མཚོ་ལམ་དེ་སྟངས་འཛིན་བྱེད་དེ་ཨི་རན་ཡིན་པ་དེ་གཏན་འཁེལ་རྒྱུ་མ་གཏོགས་ཡང་དེའི་སྒང་ལ་རྒྱལ་སྤྱིའི་གི་དེ་བྱེད་ཐུབ་དེ་འདྲ་འདྲ་གལ་བྱེད་ཐུབ་ཀྱི་མ་རེད་ལབ་དེ་གང་ལྟར་སྐད་ཆ་བཤད་ཡོད། ད་དེ་ཤུལ་ལ་ད་དུང་གང་ལྟར་ད་ལས་གང་ལྟར་དམག་འཁྲུག་དེ་མཇུག་སྒྲིལ་ཡས་ཡིན་ན་རེད། གང་ལྟར་ད་ཅིག་དམག་འཁྲུག་གང་ལྟར་མཇུག་སྒྲིལ་ཡས་སོགས་འབྲེལ་བའི་གང་ལྟར་གྲོས་བསྡུར་བྱས་སོང་ན་ཨ་ནི་ཨི་རན་ངོས་ནས་དེའི་སྒང་ལ་གང་ལྟར་ཞེ་པོ་ཅིག་དོ་སྣང་བྱས་དེ་གང་ལྟར་ཞེ་པོ་ཅིག་ཁོང་ཚོ་རྦད་དེ་ད་གང་ལྟར་དམིགས་བསལ་བརྩི་ཡོད་དོ། གལ་སྲིད་དེ་འདྲ་གི་ལམ་པ་གལ་ཆེ་བོ་ཞིག་ཨི་རན་ལག་པ་ཤོར་ར་ན་ད་དེ་ཁོང་ཚོ་ལ་རྡུལ་ཕྲན་མཚོན་ཆ་ལ་ཡག་ག་གང་ལྟར་ལག་ཆ་ཤོར་རོ། དེ་འདྲ་སོང་ཙང་གང་ལྟར་ཁ་སང་སྔོན་མ་ཡང་དེ་ཚོ་གང་ལ་ཞེ་པོ་ཅིག་ལབ་ཡོད་དོ། དེ་ལབ་ཡིན་ན་ཙམ་མི་ད་རུང་ཡང་གང་ལྟར་དེ་ཆ་ལ་མུ་མཐུད་གང་ལྟར་ལབ་ཡ་དེ་འདྲའི་གནས་སྟངས་ཅིག་རེད། དེ་བཞིན་ད་དེ་མཉམ་དུ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་དམག་འཁྲུག་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ད་ལྟ་ཨེ་ཤི་ཡའི་ནང་ལ་རྒྱུ་རྒྱལ་ཁབ་མང་པོ་ལ་གང་ལྟར་ད་སྣུམ་དང་དེ་རྫས་རླངས་ཀྱི་དཀའ་ངལ་མང་པོ་འཕྲད་སོང་། ཨ་ནི་དམིགས་སུ་དཔེར་ན་རྒྱ་གར་ནང་ལ་རྫས་རླངས་ཀྱི་གོང་དེ་ཞེ་པོ་ཞིག་འཕར་སོང་། ཨ་ནི་དེ་གོང་དེ་འཕར་ཚར་རྗེས་ནས་ད་ཅིག་ད་ཁ་སང་དུ་རྒྱ་གར་གཞུང་གིས་ཡང་བསྐྱར་ད་ཐབས་ཤེས་ར་བྱས་བྱས་ད་དེ་གོང་དེ་བཅག་ཡ་ཐབས་ཤེས་བྱས་རེད། དེ་ཡིན་ན་ཡང་ད་ལྟའི་ཆར་རྫས་རླངས་ཀྱི་གོང་དེ་ཡང་འགོ་ནས་ཡང་གང་ལྟར་འཕར་ཚར་ཡོད། དེ་འདྲ་ཡང་གནས་ཚུལ་ཅིག་དེ་རིང་ཐོ་རངས་ཅིག་ཐོན་འདུག་དེ་བཞིན་ད་དེ་མཉམ་དུ་མཐའ་མ་སོང་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ག་ཟེར་འདི་ད་ལྟ་ད་ཕལ་ཆེར་དེང་སང་ཉེ་ཆར་རམ་ཕལ་ཆེར་ཁ་སང་ད་ལན་གྱི་འདི་འདྲ་སོང་ནང་ལ་ད་ཨི་རན་གྱི་ནང་དེར་ད་ཅིག་སྲིད་བློན་གསར་པ་ཞིག་བདམས། ཨ་ནི་སྲིད་བློན་གསར་པ་བདམས་ཡ་ཙམ་མ་ཡིན་པ་ད་དེ་ད་ལྟ་སྲིད་བློན་གསར་པ་དེ་ངོས་ནས་ཨ་ནི་ཁོ་རང་གི་གཞུང་ནང་ལ་དེར་ད་ཅིག་བཀའ་བློན་ཚོ་ཚང་མ་བདམས་ཚར་རྗེས་ནས་གང་ལྟར་ད་ཕའི་གཞུང་གསར་པ་ར་ཆགས། དེར་སོང་ད་དེ་ད་ལྟ་སྲིད་བློན་གསར་པ་དེ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཡང་ཨ་རིའི་ནང་ལ་དེར་ད་ཅིག་གདན་འདྲེན་ཞུས་གང་ལྟར་མགྲོན་འབོད་འདྲ་བོ་བྱས། ད་དེ་མགྲོན་འབོད་བྱེད་ཀྱི་ད་དེ་གང་ལྟར་ད་ཨི་རག་ཡིན་ན་ཡང་གང་ལྟར་ད་དེ་ད་ཁ་ཆེ་ས་ཁུལ་ནང་ལ་ཨི་རན་གྱི་གང་ལྟར་ཤུགས་རྐྱེན་དང་ཨི་རན་གྱི་གང་ལྟར་ད་ཅིག་ཕའི་ཁོ་ཚོ་ཅིག་ད་དབང་ཆ་ཅིག་ཡར་རོ་ད་དེ་ཚོ་གང་ལྟར་ཏིག་ཙམ་ཉུང་རུ་དང་དེ་ཚོ་གང་ལྟར་ད་ཅིག་མེད་པ་བཟོ་ཡ་ཞིག་ད་ཨ་ནི་ཁོ་ཡང་གང་ལྟར་ད་ཅིག་མགྲོན་འབོད་སོགས་བྱས་ཡོད། དེ་རེད་ཡང་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདི་ལྟར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ཨ་ནི་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་ནས་དེ་ཙམ་མ་ཡིན་པ་ཡང་དགའ་རྟགས་དང་མཆན་ཐོ་ཞིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་